ཡིན་ནའི་ང་དཔེ་རང་སྙིང་རྗེ་ངེད་ཀྱི་པཱ་ལགས་གྲོངས་མཁན་ཅིག་ཡོད་ར། སྟོད་གོས་གྲུང་པོ་འདྲ་ཅིག་ཡོད་ར། ཚོང་ཁང་བཙུགས་ཀྱི་རེད། ཟ་ཁང་ད་ཐ་མ་མང་པོ་བཙུགས་ཚར། དང་པོ་གཞིས་ཆགས་སླེབས་དུས་ག་ལ། པཱ་ལགས་དང་ཨ་མ་བྱས། ངའི་ཅོ་ཅོ་རྒྱ་གར་སླེབས་ནས་སྐྱེས་རྒྱུ་དེ་འདྲ་རེད་ཡ། མ་རྒྱ་གར་སླེབས་རྒྱུ་སྐྱེས་རྒྱུ་མིན། གཞིས་ཆགས་སླེབས་ནས་སྐྱེས་རྒྱུ་དེ་འདྲ་རེད་ཡ། ཨ་ནི་རྗེས་ལ་ང་སྐྱེས་ར་ད། ཀོ་ལེ་གྷལ་གཞིས་ཆགས་ལ། ང་ཚོ་པཱ་ལགས་ཡ་ཧར་ཌི་ཝོར་ཀིང་འདྲ་ཅིག་ལས་ཀ་མེད་ན་བསྡད་མ་ཐུབ་ངེས་ཅིག་འོ་དེ་པར་ཊི་དེར། ཨ་ནི་ཟ་ཁང་བཙུགས་རེད། ཨ་ནི་པིག་ཅར་ལྟ་ཡ་འདྲ་བོ་དེ་འདྲ་བཙུགས་རེད། པེ་ཤ་ལེན་པིག་ཅར་སྟོན་གྱི་ཡོད་ཡ། འདི་ཊི་ཝི་དེ་མི་དུས་དུས་གཞིས་ཆགས་མི་ཡོད་མ་རེད་ཡ། ཨ་ནི་ཚོང་ཁང་བཙུགས་རེད། བུ་ལོན་མང་པོ་སྤྲད་རེད། འདི་ཅ་ལག་ད་ཞིང་ཁ་ཨེ་ཀར་དཔེ་མང་པོ་དེ་འདྲ་བཏབ་རེད། ཨེ་ཀར་100་ཚར་དེ་འདྲ་དཔེ་བཏབ་རེད། ལས་ཀ་ད་དཔེ་མང་པོ་བྱས་ཚར་ད། རྗེས་ལ་ཨ་ནི་གཞིས་ཆགས་ད་ཨོ་སི་འགྲོ་ད་ང་ཨོ་ཆུང་པོ་ཆགས་སྤུ་གུ་སྐྱེས་པར་བྱས་ཚར་དུས་རེད། ཨ་ནི་བསམ་ཡ་འཇོག་ཨོ་ད་པམ་སེཊ་བཙུགས་ན་དཔེ་ཡག་པོ་འདུག་ལབ་ཡ་ཅང་པམ་སེཊ་བཙུགས་ཡ་འགྲོ་དེ་ན་པུ་ར་འགོ་ཁྲིད་པུ་ར་ཁོ་རང་ཁྲིད་ཡ་ཅང་ང་ཚོ་པཱ་ལགས་སློབ་སྦྱོང་ཨ་ནི་འོར་ད་བྱེད་ཡོད་མ་རེད་ད། སའིན་རྒྱབ་ལ་དེ་ག་ར་ཡ་ཡོད་འཇོག་ཚོ་རེད། ང་ཚོ་པཱ་ལགས་ང་རྒྱུ་ཧེ་སའིན་རྒྱབ་ལ་ར་ཡ་ཅག་ཅག་ལག་པ་པར་ད་སེ་རྒྱག་ར་ཡ། ཨ་རག་བཏུང་གོ་མར་ཨ་རག་མི་ཚེ་བཏུང་མ་མྱོང་ར་ཐ་མག་ཅི་བཏུང་གོ་མར་ཡ། ག་རེ་ཀུ་བཏུང་ངེས་མེད་རྒྱུ་བྱ་བོ་དེ་འདྲ། སའིན་རྒྱབ་ལ་སེ་ལག་པ་པར་ད་སེ་རྒྱག་ཅིག་པཱ་ལགས་ན་ཚ་འོ་དེ་ཁ་ཤས་འདུག་ལག་པ་པར་ད་སེ་རྒྱག་ངེས་འཇོག་ཡ། ཧ་ལམ་ཞུ་ཨ་རག་བཏུང་རྒྱུ་འདྲ་འགྲོ་ཡ། ཇ་བཏུང་དུས་ག་ལ་ང་ཚོ་ད་ཟ་ཁང་འདྲ་བོ་དེ་ལ་ཇ་བཏུང་ག་འགྲོ་ར། ཇ་ང་གི་ར། ལག་པ་ར་འདི་བྱེད་རུང་ཆེ་ང་ཚོ་ད་ང་འགྲོ་ཡོད་འགྲོ་བྱེད་ན་ཨ་མ་ཡོད་ནས་བས། ཇ་འདི་ར་འདི་ང་ཚོ་སོ་སོར་གི་པན་ཇོ། འོ་འདི་ནང་ལ་ཨེ་འདྲས་བླུགས་ར། ཨ་ནི་སྤྲད་ཇོ་འདི་བཏུང་ར། ཡང་འདི་ག་སོ་སོར་པན་དུ་ཡང་ཨེ་འདྲས་སྤྲད་ཇོ་འོ་འདི་ལག་པ་ར་ཨེ་འདྲས་དར་སེ་རྒྱག་རེད་ཡ། པཱ་ལགས་ལོ་ཨོ་སི་ཡ་སི་འགྲོ་རེད། ཨ་མ་དང་ཁོ་གཉིས་བར་ལོ་ཡོད་མང་པོ་ཁྱད་པར་རེད་ཡ། ཨ་ནི་རྗེས་ལ་པམ་སེཊ་བཙུགས་ཀྱི་ལ་པམ་སེཊ་པའི་བཙུགས་རེད། དང་ཤོས་གཞིས་ཆགས་ནང་པམ་སེཊ་ང་ཚོ་བཙུགས་རེད། འདི་ད་སུ་ཡིན་ནས་ཀོ་ལེ་གྷལ་མི་ལྟ་མཁན་མང་པོ་ཁོ་ཚོ་ཧ་གོ་གི་རེད་ཡ། ཨ་ནི་བྱས་ཡོད་པར་བྱས་ཚར་ཡོད་སྙིང་རྗེ། རྗེས་ལ་འདི་ལ་ད་ང་ནང་ལ་མོ་ཊ་ཡོད་རེད། སྦག་སྦག་ཡོད་རེད། ཨ་ནི་འདི་ག་ལ་ཚོང་ཁང་གཉིས་གསུམ་ཚོང་ཁང་གཉིས་ཡོད་རེད་ཡ། ཡ་ཚོང་ཁང་གཉིས་ཡོད་རེད། ཟ་ཁང་ཡོད་རེད། ཨ་ནི་གཅིག་ཡོད་ད། མོ་ཊ་ནང་ཡར་འགྲོ་མར་འགྲོ་མང་པོ་བྱེད་དུས་པེ་ཊྲོལ་ལ་ག་དུས་ནས་ཉོ་ག་འགྲོ་བསྡད་དགོས་ད། དེ་དུས་ར་ཨོ་ཊི་པ་ལ་ལས་ཀྱི་ར་འོ་དེ་ལ་པེ་ཊྲོལ་པག་ཡོད་མ་རེད། ད་ད་ལྟ་ཡོད་རེད་ཡ། སྔོན་མ་ཡོད་མ་རེད། དེ་དུས་པེ་ཊྲོལ་ཉོ་ག་ར་ས་ཀོ་ལེ་གྷལ་ཡ་མེད་ན་གུན་ཌུ་གུན་ཌུ་མ་ལ་རེད། དེ་ཏ་མིལ་ནཱ་ཌུ་གི་སི་ཊེཊ་འབྱོར་དེ་ནས་ཡར་འགྲོ་ཡ་ཅིག་རོ་དེ་ནས་ཡར་ཅིག་འགྲོ་དགོས་རེད་ཡ། ང་ཚོ་པ་ལས་ཅག་ཉི་མ་རྟག་པར་འདི་འགྲོ་ཐུབ་ཀྱི་མ་རེད་ཡ། སུ་ཡིན་ན། སོ་སོ་ར་བའི་བེད་སྤྱོད་བཏང་ཡ་ཡོད་རྒྱུ་བྱས། ཨ་ནི་པེ་ཊྲོལ་བའི་བཙོང་ཡ་ཡོད་རྒྱུ་བྱས། འོ་དེ་འགྲོ་ཕྱིན་ཡ། ཨ་ནི་ང་ཚོ་པཱ་ལགས་ཀྱི་ཁ་ཅིག་ར་ཇིབ། དེ་དུས་ངའི་ཨེགས་ཧས་བེན་ཡོད་ར། དཔལ་འཛོམས་དང་ཚེ་རིང་གི་པཱ་ལགས་ཡོད། མོ་ཊ་བཏང་། ཨ་ནི་ཏ་མིལ་ནཱ་ཌུ་སི་ཊེཊ་དེ་མར་འགྲོ། པེ་ཊྲོལ་ཉོས། འགྱིག་དམ་འགྱིག་དམ་མང་པོ་པེ་ཊྲོལ་ཉོས། མར་ཁྱེར་སླེབས། ཨ་ནི་བིས་ལེ་རི་ཡོད། བིས་ལེ་རི་ང་ཚོ་ལི་ཊར་1་བྱེད་ཡོད་དེ་ཡོད་ཡ། འོ་དེ་འདྲའི་ར་ཡ་ག་རེ་པེ་ཊྲོལ་ནང་བརྒྱངས། པེ་ཊྲོལ་ར་ལི་ཊར་1་1་བིས་ལེ་རི་བོ་ཊལ་ནང་བརྒྱངས། ཨ་ནི་ད་མི་དེ་འདྲ་ལི་ར་ད་ཡིན་གཅིག་མིན་པེ་ཊྲོལ་ཉོ་ག་ས་མ་ནི་མ་འགྲོ་མ་ར་མི་ཚང་མ་ཡོད། ཨ་ནི་སུམ་མདོ་ལ་ང་ཚོ་བཙོང་གོ་ར་ད་པེ་ཊྲོལ་ལི་ཊར་1་ཨེ་འདྲ་རུ། ཧ་ལས་ན་མིན་དེ་ཁེ་བཟང་ར་འོ། ལི་ཊར་1་ལ་སྒོར་མོ་1་ཟ་གི་ཡོད་ན། སྒོར་མོ་1་ཟ་ཡིན་གཅིག་དང་ནི་བརྒྱད་ཟ་ཡིན་འདི་འདི་ད་ཟ་གི་མེད་བསམ་སོང་ཡ། ཨ་ནི་མི་ཧ་གོ་ཡ་གཞིས་ཆགས། ཅི་ད་བོད་པ་མི་དེ་ཨེ་འདྲ་རང་ཡིན་པ། མི་གཅིག་གིས་གཅིག་འགོ་ཚུགས་དུས་ཡག་ག་བསམ་བློ་བཏང་གི་མ་རེད་ད། ང་ཚོ་པཱ་ལགས་ར་ཡག་ག་ཡག་ག་བསམ་བློ་ལ་ནས་པའི་ཡག་པོ་བསམ་བློ་བཏང་བཏང་རེད་ཡ། ཡིན་ནའི། At the same time ང་རང་ཚོ་ལ་བེད་སྤྱོད་ཡོད་རྒྱུ་ཁ་ཤས་ན་སྦག་སྦག་ན་སྣུམ་ང་ཚོ་བས་བླུག་གོ་རེད། ཁ་ཤས་ཨེ་འདྲ་ལས་ཅོ་ཨོ་ཨའུ་ཚེ་འབྲུག་གྲགས་ད་ངའི་བུ་གི་མིང་ཚེ་རིང་འབྲུག་ངའི་བུ་མིང་ད་ལྟ་འབྲུག་གྲགས་ཀྱི་མིང་ཚེ་རིང་འབྲུག་གྲགས་ར། ངའི་པཱ་ལགས་གྲོངས་ཀྱི་མིང་ཚེ་རིང་འབྲུག་གྲགས་རང་རེད་ར། ཨེ་ལས་ཅོ་ཨའུ་ཚེ་འབྲུག་གྲགས་ཀྱི་ར་པེ་ཊྲོལ་ནང་ལ་ར། ག་རེ། སྣུམ་བླུག་གོ་རེད་འདྲ་བོ་དེ་འདྲ་ད་ཨ་ནི་ར་མིག་སི་བྱེད་གོ་རེད་ལས་འགྲོ། དེ་ངས། དེ་འདྲ་ད་ཨ་ནི་ར་མིག་སི་བྱེད་གོ་རེད་ལས་འགྲོ། དེ་ངས་ང་ཚོ་བས་འགྲོ་གི་ར་ནི། མཚམས་མཚམས་ང་ཚོ་བས་མི་འདི་མི་ཨོ་ཊི་པ་ལ་ཨོ་ཊི་པ་ལ་འགྲོ་མི་འདི་ལི་ཊར་1་2་རྒྱ་གར་ཙམ་ཉོ་གོ་ཉི་མ་དེ་ང་ཚོ་མ་བཙོང་ངེ། ཉོ་དུས་ག་ལ་ར་ང་ཚོ་བས་ཀོ་པོ་རེ་ཊར་ལས་ཞུ་དོ་ཡ་ང་ཚོ་སྦག་སྦག་བཏང་འགྲོ་ནས་གཅིག་ཡོད། མཚམས་མཚམས་པུ་ར་དགའ་བྱེད་དང་མི་གི་སི་མིག་སི་བྱེད་ན། འོ་དེ་འདྲ་བས་དགའ་གོ་ར་ང་ཚོ་བས་གཙང་མ་བཟོ་ག་བར་བར་འགྲོ་གོ་ར་ཨོ་ཊི་པ་ལ་ལ་ཡོད། ཡིན་ནའི་ང་རང་ཚོ་བཙོང་ཡ་སི་ཊར་ཊི་བྱེད་ནས་ཕྱིན་ར་ང་ཚོ་སྦག་སྦག་ར་དགའ་ངེས་འགྲོ་ཆ་མ་བཟོ་ཡ་ཡ། ཨ་ནི་ཡ་མི་དེ་ཚོ་ལ་རྒྱུ་བུ་བུ་ཡོད་ཚང་མ་ར་ལས་ཅོ་ཨ་ ཨའུ་ཚེ་འབྲུག་གྲགས་ཀྱི་ར་པེ་ཊོལ་ནང་འདི་བླུག་གོ་རེད། གཅིག་ཡོད་རེད། གཉིས་ཡོད་ལབ་ཅག་བླུག་གོ་རེད་མ། ངས་འདི་ག་མ་ང་ན་ཀེན་ལ་དུ། བི་ཀོ་སམ་ཊའིམ་ང་ཡི་ཕ་ནི་ཌའི་རེཀ་ལི་ར་ཌའི་རེཀ་ལེན་ར་ང་ཚོ་ར་ཌའི་རེཀ་རྒྱང་ཨེ་རེད། རྒྱང་གི་ར་འདི་ནང་བི་སི་ལེ་ནང་ཡོད། ངས་མཚམས་མཚམས་ར་ང་ད་མཇལ་དུ་མ་ངས་ཧ་གོ་སོང་། ངས་པཱ་ལགས་ལ་ཡིན་པ། ཁ་སང་འདི་འདྲའི་དཀའ་ལས་རྒྱག་དུས་ལ་དཀའ་ལས་ལ་ལ་ཡིན་པ། དཀོན་མཆོག་གསུམ་འདི་འདྲའི་དཀའ་ལས་རྒྱག་དགོས་མི་འདུག་ཨ་ལ་ཡོད། ངས་ཞུ་ཅིག་དཀའ་ངལ་ཡོད་འགྲོ། འདི་འདྲའི་དཀའ་ལས་རྒྱག་དགོས་མི་འདུག་ཨ་ངས་ལབ་ཡོད་ར། ཡིན་ནའི་ངས་པཱ་ལགས་ཧ་ལས་ལ་བ། གལ་སྲིད་ང་གྲོངས་པ་འདྲ་བོ་བྱས་ན་ངའི་རྨོ་རྒན་གོག་གཉིས། ངའི་རྨོ་རྒན་གོག་གཉིས་ལ་ངའི་ཨ་མ་དང་ཨ་མ་རྒན་པ་ཡོད་ར་ན། ཨ་ནི་ཁོ་རང་ཚོ་སློབ་སྦྱོང་ནི་ཡོད་མ་རེད། ད་ལས་ཀ་ནི་ཡོད་མ་རེད། ག་རེ་དགོས་ཀྱི་མེད་རེད། སོ་སོ་ཨེཊ་ལིསཊ་གཞིས་ཆགས་ལ་བསྡད་ནི་ཡོད། སོ་སོ་རང་གི་ཀ་མ་ཡ་ཅིག་ཆགས་ཡ་ཅིག་སྤུ་གུ་ལ་ཌི་པེན་ཌི་བྱེད་མི་དགོས་ཡ་ཅིག་ཆགས་ཀྱི་རེད་ལབ་ནས་འོ་དེ་ལབ་དགོས་རེད་ཡ། ཡིན་ནའི་པཱ་ལགས་ཁོ་རང་སྔོན་ལ་གྲོངས་སོང་། འོ་ཅེ་ད་ད་ལྟ་ངའི་ཨ་མ་གཉིས་ལྟ་དེ་ར་སྙིང་རྗེ་ར། གཅིག་ནི་རྨོ་རྒན་གོག་རྒན་གོག་རེད་ཡ། འོ་འདྲ་བོ་རེད། མཚམས་མཚམས་གཞིས་ཆགས་མི་ཚོ་དེ་ཅོག་ཙོག་རེད། གཅིག་གིས་སུ་ག་རེ་བྱེད་དང་ཨག་ས་ཞུས་བྱས་ད་ཡང་རེ་སི་ཊོ་རེན་ཊི་གསར་པ་འགྲོ་སྒོ་ཕྱེ་ཡག་བྱེད་ར། ཨ་འདི་དཔེ་ཡག་པོ་ལག་བྱེད་ར། ཚང་མ་འོ་འདི་ག་རང་རྒྱུག་འགྲོ་བྱེད། དཔེ་ཏྲ་ཡག་པོ་ལག་བྱེད་ར་ཡང་། ཨ་ཡང་ད་བོད་པ་བོད་པ་བའི་ར་ཤན་བཙོང་གི་ཡོད་རེད་ད། ཨོ་ཀེ། བོད་པ་བའི་ར་ཤན་བཙོང་གི་ཡོད་རེད། ཚོང་ཁང་པོ་ར་ཟིན་ཡོད་རེད། ཡིན་ནའི་བོད་པ་ཚོ་ཉུང་མ་རེད་ད། རྒྱ་གར་ལ་དགའ་ཕྱིར་ཡིན་གཅིག་མིན་གཅིག་ཨུ་ཊི་པ་ལ་འགྲོ་ག་ཕྱིར་ར། འབྲས་ཀི་ལོ་50་རོ་ཉོ་ག་ཕྱིར། ཨ་ཊ་ཀི་ལོ་50་རོ་ཉོ་ག་ཕྱིར་ཡ་ཡ། བི་སི་ནེ་སི་བྱས་ནས་བན་ར་འདི་རང་སྤྲད་ད་ག་ར་ག་ཕྱིར་རྒྱ་གར་དང་བོད་པ་བར་ར་ཌི་ཕ་རེན་སི་པེ་ཤ་ཌི་ཕ་རེན་སི་ནི་ཅི་ཡོད་མ་རེད། ཡིན་ནའི་འགྲོ་ག་ཕྱིར་རྒྱ་གར་ལ་དགའ་ཆགས་ཕྱིར་ར་རྒྱ་གར། ཡིན་ནའི་ར་བོད་པ་སྤུ་གུ་དེ་ཚོ་དགོང་དག་གཞིས་ཆགས་དེ་མ་ཨུ་ཊི་པ་ལ་འགྲོ་ར་འགྲོ་སི་ར་མཚམས་མཚམས་ཉལ་ཐ་པ་ཅག་ཟ་གི་ར། རྒྱ་གར་གྱི་ཕྲུ་གུ་དང་པེ་ཤ་ཡ་ལ་མག་ཏ་རི་ག་རེ་ཅིག་ཧེ་པེ་ས་ཀུ་རོ་འགྲོ། ཨ་ནི་སྟོང་ཕྲག་སྟོང་ཕྲག་ཀོ་ཡ་ཇ་འདི་ག་རང་བྱེད་བྱེད་མི་འདུག་པུ་ར་ཨག་ས་ར་ཨག་ས་ཀོ་ལེ་གར་མི་ཁྱོད་ཚོ་ལྟ་གི་ཡོད་རེད། ནོ་འགྲོ་འགྲོ་མ་འགྲོ་འོ་འདི་ག་རང་རེད། ཨོ་ཁེ། ང་རང་མཐོང་རྒྱུ་ཞིག་ངས་ལབ་ཀྱི་འདུག་ལོ། པི་ཏའི་བཏང་གི་ར། ཨ་འདི་དུས་ག་ལ་པེ་ཤ་འདི་གམ་འདི་གམ་བསྐུར་ཞིག་གཉིས་གཉིས་བསྐུར་ཞིག་ལབ་ཀྱི་ར། ཨ་ནི་ཡོད་མ་རེད། འདི་དུས་ག་ལ་པག་ཏ་ར་འདི་རེད། ཡིན་ནའི་རྒྱ་གར་ཞུ་དགའ་བོ་ཆགས་ཆགས། འོ་ཅིག་བོད་པ་བའི་ཚོང་ཁང་དེ་འདྲ་མང་པོ་རེད། སུམ་མདོ་ཁོ་རང་ར་ཚོང་ཁང་མང་པོ་རེད། ཀེམ་ཀེམ་ནང་ལ་ཚོང་ཁང་ཡོད་རེད། ཡིན་གཅིག་མིན་གཅིག་ཨུ་ཊི་པ་ལ་འགྲོ་ག་ཆགས་ཉོ་ག་འགྲོ་ག་ཆགས་ཆགས་ཆུ་རྒྱུ་ཡོད་ཡོད་དུ་ཚོ་སྣ་སྐྱེ་ས་སྣ་སྐྱེ་ས་ཡིན། ནོ་འགྲོ་འགྲོ་མ་འགྲོ། But that's a fact. བོད་གཞུང་གི་ལེགས་ར། ད་སྐད་ཆ་གསང་བ་འདི་ནི་ང་རང་ཚོ་ཚོགས་འདུ་བསྐོང་ནས་ང་ཡི་རྒྱག་པིན་བྱེད་མྱོང་ར་གཞིས་ཆགས་ལ་ཡོད། ཚོགས་འདུ་བསྐོང་གི་ར་ད་ཚང་མ། ཚོགས་འདུ་བསྐོང་ནས་ད་སྐད་ཆ་ཁ་ཤས་ཡོད་ར། ད་ང་རང་ཚོ་གི་བོད་པ་ནང་ཁུལ་ད་ཁོ་རང་སོ་སོ་ཀེམ་ལ་ཤོད་ལ་ཡ་འདི་ཡོད་ར། གང་ཞིག་ཀེམ་ལ་ཁྱབ་བསྒྲགས་མ་འགྲིག་ངེས་ར་རྒྱ་གར་ཧ་གོ་ཚར། རྒྱ་གར་པུ་ར་ཧ་གོ་ཚར། སྐད་ཆ་གསང་བ་ཡིན་མདོག་མདོག་རེད་ད། ང་ཚོ་བོད་པ་ནང་ལོགས་གཅིག་པུ་ང་ཚོ་ཀེམ་ནང་ལོགས་གཅིག་པུ་ཧ་གོ་ཡ་བྱོས། དེ་ཡོད་མ་རེད་ད། རྒྱ་གར་པུ་ར་ཧ་གོ་ཚར་སྐད་ཆ་པུ་ར་ཡོད། ཨེ་ཆོར། Oh my God, am I talking too much that I'm not reading the comments? Sorry, I'm gonna read the comments. If they don't like it, they can སྐྱག་པ་ཟ་ཤིང་ལ། Yeah, of course, I know that. ཨེ་འདྲ་ཨེ་འདྲ་རོ་འབྱོར་ད་གང་ཡིན་མིན་ན། སྙིང་རྗེ་ཉི་མ་འདི་ང་ཚོ་པཱ་ལགས་འདི་བས་ཟིན་པར་སྙིང་རྗེ་སི་ནུ་ཀར་རྩེ་ཡ་འཇོག་ང་ཚོ་ཀེམ་ལ་སི་ནུ་ཀར་རྩེ་གི་ཡོད་ཡ། སི་ནུ་ཀར་རྩེ་ར་འུ་དེ་བས་ཟིན་པར་ཡོད། ཞུ་ཆེ་ག་ཆེ་སྙིང་རྗེ་ཆེ་ཡོད་ད་དཀོན་མཆོག་གསུམ། འདི་བས་ཐ་མ་ཅིག་ལ་སྐུ་ངོ་ཅིག་སླེབས་ར། སྐུ་ངོ་སྒོ་ཆེན་འབྱོར། སྒོ་ཆེན་པོ་འབྱོར། ད་ལྟ་རྡ་རམ་ས་ལ་ཡོད་ར། ཁོང་ཁྱོད་རང་ཚོ་ངོ་ཤེས་ངོ་ཡིན་ན་ཧ་གོ་གི་ཡོད་ར། མི་དེ་མིང་གང་ང་དྲན་པ་བརྗེད་ཤག་སྐུ་ངོ་འབྱོར། སྐུ་ངོ་སྒོ་ཆེ་གྲས་འབྱོར་ཡོད། ཨ་ནི་སྐུ་ངོ་སྒོ་ཆེན་པོ་འབྱོར། ཁོ་སྐུ་ངོ་དེ་མིང་ག་རེ་ཡིན་ག་ཤེས། ད་ཀོ་ལེ་གར་མི་དེ་ཚོ་ཡོད་ན་ར་འདི་ཊའིཔ་བྱེད་ད། མི་དེ་མིང་ག་རེ། སྐུ་ངོ་མིང་སྒོ་ཆེན་པོ་འབྱོར་ག་རེ། རྡ་རམ་ས་ལ་འགྲོ། ད་རྡ་རམ་ས་ལ་འགྲོ་བསྡད་ཡོད་རྒྱུ། ཤུ་ཡིན་དང་དུ་བྱས་ཅོ། ང་ཚོ་ནང་ལ་སླེབས་རོགས། ང་ཚོ་ནང་ར་ཡ་སི་ནུ་ཀར་རྩེ་དུས་ག་ལ་ལའི་སེན་སི་ཡོད་ར་ད། ཨོ་ཁེ། རྒྱ་གར་གཞུང་ནས་མི་འདི་ལའི་སེན་སི་སྒུག་ཡ་སྤྲད་མ་སྤྲད་ཕྱིན་ཅམ་ར་ཤི་ན་བ་ར་ལའི་སེན་སི་བཟོས་ར་ཡོད། ག་ལེ་པུ་ལིས་བར་བར་སླེབས་ར། པུ་ལིས་ཊོ་ཊལ་ག་རེ་དགོས་ར་པེ་ཤ་དགོས་ར། རྡོག་རྡོག་པེ་ཤ་ཁྲིད་དགོས་རེད། ཡིན་ནའི་ལའི་སེན་སི་ཡོད་ནས་བས། ཡིན་ནའི་འདི་ག་ལ་ར་ངེད་ཀྱི་ནང་འབྱོར་ར་ཡ། འདི་ག་ར་བོད་པ་གི་ས་ཆ་ན་ཡོད་མ་ར། ངེད་ཀྱི་ནང་འདི་ཡ་རྒྱ་གར་གྱི་ཨེ་རི་ཡ་འབྱོར། རྒྱ་གར་གྱི་ད་ང་ཚོ་བོད་པ་གི་ཨེ་འདྲ་ས་ཆ་ཡོད་ན་རྒྱ་གར་གྱི་ཨེ་རི་ཡ་ལ་ང་ཚོ་ཁང་པ་བཟོས་ར། ཁང་པ་བཟོས་འདི་ག་རང་ད་རྒྱ་གར་གྱི་ཨེ་རི་ཡ་ལ་ཁང་པ་བཟོས་འདུག་ག་རྒྱ་གར་གྱི་ལོག་འགྲོ་ཡ་ཡིན་པ་ར། ང་ཚོ་བོད་པ་གི་འདི་ན་ཡོད་མ་རེད་ལབ་གོ་ར། ས་བཀྲ་འདི་ན་ཡོད་མ་རེད་ལབ། གཞིས་ཆགས་ཀྱི་འདི་ན་ཡོད་མ་རེད་ལབ་གོ་ར་ཡ། སྐུ་ངོ་སྒོ་ཆེན་འབྱོར། ང་ཚོ་ནང་ལ་སླེབས་ར་ཐ་མ་ཅིག་ང་ཚོ་པཱ་ལགས་ཡོད་མ་རེད། ཁོ་ར་ཅིག་འགྲོ་ར་ཡ། ང་ཚོ་ནང་ལ་སླེབས་ར་གེ་ཊི་ཆུང་པོ་འབྱོར་ར། ཕྱི་ལོགས་དེ་ལ་གེ་ཊི་དེ་ར་སྒོ་ལྕགས་བརྒྱབ་ར་སྤུ་གུ་ཚུར་ཡོང་མ་བཅུག་ར། གཞིས་ཆགས་རྒྱག་དཔོན་དུ་འདི་འདྲ་ལས་ཆོག་ང་ཚོ་སྤུ་གུ་པོ་ར་འཕྲོ་བརླག་འགྲོ་གི་འདུག་འདི་རེ་ཀོཌ་བྱེད་པར་བླུགས་དེ་མ་ཡག་པོ་བྱིན། ང་ཚོ་སྤུ་གུ་པོ་ར་འཕྲོ་བརླག་འགྲོ་གི་འདུག་ཨའུ་ཚེ་རིང་འབྲུག་གྲགས་ཀྱིས་སི་ནུ་ཀར་ཧོལ་ཟིན་ཉེན་བྱེད་ནི་མི་འདུག་འཕྲོ་བརླག་འགྲོ་གི་འདུག་ཨོ་ཁེ་ཕའིན། སི་ནུ་ཀར་ཧོལ་བན་བྱེད་རེད། ཨོ་ཁེ། སི་ནུ་ཀར་ཧོལ་བན་བྱེད་དུས་ག་བྱེད་དགོས་རེད། བ་རྩེ་ག་འགྲོ་དགོས་རེད་ཡ། ཀེ་རམ་བོར་རྩེ་དགོས་རེད། རྒན་ཤན་རྩེ་དགོས་རེད་ཡ། ཏཱས་ཕ་གི་ལ་མ་ཇང་རྩེ་དགོས་རེད། ཁོ་ཚོ་ག་བྱེད་བན་བྱེད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་ག་རེ་ཚེ་རིང་འབྲུག་གྲགས་ཀྱིས་ག་རེ་བཙུགས་ན་འོ་དེ་ཚེ་རིང་འབྲུག་གྲགས་ཀྱི་མིག་སྒང་སླེབས་བསྡད་ཡ་ག་བྱེད་རེད་འོ་དེ། ཨེ་སི་པེ་ཤ་ལི་འདི་ག་ལ་ང་ཚོ་ས་ཆ་བརྗོད་ར་འོ་དེ་ར་རྒྱ་གར་གྱི་ས་ཆ་རེད་ལབ་དགོས་རེད་ཡ། ད་རུང་སླེབས་ར་སྒོ་ལྕགས་འགྲོ་བརྒྱབ་ར། མི་ཡོད་ཡོད་བྱེད་རྒྱུ་བུ་རྡ་རམ་ས་ལ་སྒོ་ཆེན་བརྗོད་ར། ཁོ་དེ་མིང་ག་རེ་འདི་མི་ཀོ་ལེ་ག་ལ་མི་འདུག་ཧ་གོ་རྒྱུ། མི་མགོ་ཆུང་པོ་བརྗོད་ར་ཡ། ཁོ་རང་ར་འཁྲུག་འདི་རུ་ཨོ་ཕིས་ལ་བུ་མོ་གཉིས་གསུམ་ཙམ་འཁྲུག་ཙམ་ར། ང་ཚང་མ་ཧ་གོ། ཨིན་ཕོར་མེ་ཤན་ཚང་མ་ཧ་གོ་ཡོད། ཨོ་ཁེ། ཁོ་རང་སྐྱེ་དམན་ཡོད་རེད། ད་KG ཀི་ལཱས་དགེ་རྒན་རེད་ཡ། ཐ་མ་གཅིག་རང་ཅིག་ཤི་ནོ་མི་ཚེ་ལ་ང་བོད་ཤོ་ཕྲ་མོ་ཡིན་ད། ཐ་མ་གཅིག་རང་ཅིག་ང་ཚོ་བེ་ལུ་ཀུ་བི་ལ་ག་རེ་ཅིག་པྲོ་གྲམ་ག་ཚོ་སྐུ་མདུན་ཁོང་ཕེབས་རེད་ཡ། སྐུ་མདུན་ཁོང་ཕེབས་དུས་སྐུ་མདུན་ཁོང་མདུན་ལ་ང་ཚོ་འཁྲབ་ཡ་རག་གོ། ང་བོད་ཤོ་མི་ཚེ་ལ་འཁྲབ་མ་མྱོང་། ཁོ་ཚོ་མི་འཁྲབ་མཁན་དགོས་ཡོད་དགོས་ལ་མི་འཁྲབ་མཁན་ཅི་མེད་ཙང་མི་འདུག་ང་འཛུགས་ཁ་ཕྱིན་པ་རྫིག་མདོག་ང་མི་ཚེ་ལ་བོད་ཤོ་འཁྲབ་མ་མྱོང་ལ། ཀྱེ་ང་བས་པི་རུ་པི་རུ་བྱས་ཅོ་འདི་རྩེ་ཧོར་རྒྱ་ཡིན་པ་ངས་སྐུ་ངོ་དོན་གཅོད་སྐྱེ་དམན་འདི་རེད། ག་ལ་ང་ལ་ནོར་འགྲོ་གི་མེད། ག་ལ་ང་དུས་དུས་རྒྱག་དཔོན་ཡིན་དུས་ག་ལ་ངས་སྐུ་ངོའི་སྒོ་ཆེན་འདིར་ངས་རྩེ་མང་པོ་རྒྱབ་ཚར་ཡིན་པ། ག་ལ་ང་ཚོ་ཚོགས་འདུ་ཚོགས་དུས་ག་ལ་དྲི་བ་དྲིས་ལན་ཡོང་སྲིད་ག་རེད། འདི་ལ་ང་དྲི་བ་བསྐུལ་གི་ར། དྲི་བ་བསྐུལ་གི་རེད། ནོར་མ་འགྲོ་ཡ་ཅོ་ལྟོ་སྐྱོང་ན་ཡིན་པ་ངས་ནོར་འགྲོ་མ་སྲིད་ཡ། འོ་དེ་ན་པུ་ར་བའི་བ་འདིར་གཞིས་ཆགས་ན་པུ་ར་བའི་བ་འདིར་ལོ་ཀ་ཚང་མ་བའི་བ་འདིར་རེད། I don't know ཁོ་མིང་ག་རེ་མིང་ཧ་གོ་མེད། མི་མགོ་ཆུང་པོ་འབྱོར། ང་ཚོ་ནང་ལ་ར་སི་ནུ་ཀར་ཧོལ་འདི་ར་སྒོ་ལྕགས་འགྲོ་འདི་ག་ར་སྒོ་ལྕགས་འགྲོ་རྒྱབ་ར་ཞུ་ཅེ་པོ་ལིས་ཕོན་འགྲོ་བཏང་ནས། ང་ཚོ་ག་ཅི་བན་ཅི་བོད་པ་གི་ང་ཚོ་གི་ཀོ་ལེ་གལ་གཞིས་ཆགས་ནང་ལ་ར་དེ་འདྲའི་མང་མ་ཇང་རྒྱག་མཁན་ཡོད་རེད། ཏཱས་རྩེ་མཁན་ཡོད་རེད། ཀེ་རམ་བོར་དེ་འདྲའི་འགན་ཆེན་པོ་བཞག་མཁན་ཡོད་རེད། གཞིས་ཆགས་ནང་ཨོན་ཤི་ན་བསམ་བློ་ཡག་པོ་བཏང་རོགས་བྱེད་ན། སི་ནུ་ཀར་ལ་ར་བསམ་བཏང་རེད། འགན་ག་ཚོད་བཞག་ཐུབ་ཀྱི་རེད། ཨ་ལིས་སྤུ་གུ་དེ་ཚོ་བས་མི་འདའ་ར་ཟིན་ཡར་འགྲོ་མར་འགྲོ་ད་ག་ཟེ་བང་འགྲོ་བཏུང་བསྡད་བསྡད་བ་ད་ཨེན་ཊར་ཊེན་མེན་ཊ་འདྲ་བོ་འཇོག་འགྲོ་བྱེད་ན་དེ་ལ་བས་ཊའིམ་པཱས་ཏི་ཚ་ཆགས་ཡོད་ཆགས་ཀྱི་མ་རེད། རེད་མ་རེད། ཡིན་གཅིག་མིན་སི་ནུ་ཀར་རྩེ་བ་དང་ར་ཚང་མ་ཞུ་བྱེད་ཡོད་འགྲོ། ཨེ་ནི་མ་རག་གི་མཚམས་མཚམས་ཡང་ཊའིམ་པཱས་ཡིན་ད་ག་སེ་ལས་ཨེ་ནི་གེམ་འགྲོ་ལྟ་ཡ། མཚམས་མཚམས་འཛོམས་འཛོམས་འགྲོ་བྱེད། སྐད་ཆ་འགྲོ་ག་པེ་འགྲོ་མ་རེད། ཡང་བེར་བཏུང་ཡང་ཅི་ཏི་བཏུང་འགྲོ་བྱེད་གཅིག་ཡོད་ཊའིམ་པཱས་འགྲོ་བརྗོད་ར། ཡོད་གཞོན་སྐྱེས་ལ་བས། ཞུ་བར་འགྲོ་བ་བྱ་བྱེད་ར། རྗེས་དང་སྤུ་གུ་པོ་ར་ཁོ་ར་ས་ཀོ་ལེ་གལ་ཀོ་ལེ་གལ་ཀོ་ལེ་གལ་ལ་ན། Excuse me. ང་ཚོའི་གཞིས་ཆགས་ནས་སྐར་མ་45་ཚོད་གཅིག་སུ་འགྲོ་དགོས་རྒྱུ། དེ་དུས་ཉི་མ་ག་དུས་ར་ལམ་ཁ་ཡག་པོ་ད་དེང་སང་ད་ལམ་ཁ་ཡག་པོ་བཟོས་ར་ཡོད། ས་མ་ནི་མ་ཀོ་ལེ་གལ་དེ་མ་ལ་ར་སྦག་པ་དང་ར་སི་ནུ་ཀར་རྩེ་འགྲོ་ར་ད། ཨ་ནི་བསམ་དང་ན་མ་གི་ར་སི་བྱེད་ན་རྒྱ་གར་དུ་ལག་པ་ཉེ་ད་ར་གི་ར་ནི། འདི་བསམ་སྟངས་མ་རེད་ད། ཚེ་རིང་འབྲུག་གྲགས་ཀྱིས་སི་ནུ་ཀར་བཙུགས་ལ་ཁྱོད་ཨ་མའི་སྟུ་ལ་བས་ཉ་འདི་ས་ཁྱོར་ཀོང་གི་སྒོ་ཆེན་ཞིག་ཏོ་ནའོ་ཕྱི་འགྲོ་མ་སི་མི་དེ་ལ་ད་ཡོད། ད་དུང་ང་པང་ཁ་ལས་དགའ་བོ་མེད་ར། ཉིན་ནས་ངའི་པཱ་ལགས་ཆ་པང་ཁ་ལས་ར་ང་མི་ནའོ་གོ་འགྲོ་མ་སི། མི་དེ་མིང་ག་རེ་ཡིན་མིན་ན་ཀོ་ལེ་གལ་མི་དེ་འདོད་ར་ལ་དེ་དེ་ན་ག་རེ་མི་དེ་མིང་། སྐྱག་པ་ཡ་བཙོན་ས། ནོ་འགྲོ་མ་སི་མི་དེ་ད། ང་རྒྱག་དཔོན་ཆ་ར་ངས་རྩེ་མང་པོ་རྒྱག་ཡིན་པ། ཁོ་རང་གི་ལོ་ཇིག་མང་པོ་བཤད་བསྡད་ཅག་སྙིང་རྗེ། རྒྱག་དཔོན་ང་ཚོ་གཞིས་ཆགས་རྒྱག་དཔོན་ཕལ་ཆེར་སློབ་སྦྱོང་མེད་བ། རྒྱག་དཔོན་བྱེད་ཚར་ལ་ད་ཡང་རང་སྐྱོ་བོར་ལུས་ཡ་རང་ད་ཡང་ག་ཇེ་ནེ་རེ་ཤན་ཡར་སླེབས་དུས་ཀ་དྲི་བ་བསྐུལ་ར། ང་ཚོ་ཅིག་ནོ་མ་འགྲོ་ཁ་རེ་དྲི་བ་བསྐུལ་ར་ཁོ་ནོ་མ་འགྲོ་ཡ་ཅག་དེ་ས་ཁྱོད་རང་ཁོ་ང་ནོ་གོ་འགྲོ་མེད་ར། ང་ཕ་ནོ་གོ་འགྲོ་མི་འདུག་གས། འོ་དེ་འདྲས་འབྱོར་མི། མི་ར་འདི་རུ་འབྱོར། ཁ་ར། སྐྱག་པ་རུ་འབྱོར་སྐྱག་པ། Sorry guys, I have like 1 minute 52 seconds remaining now. ཡོད་མ་རེད་པས། འདི་མིའི་སྒོ་ཆེན་འདི་དོ། འོ་འདི་འོ་སི་ཀི་རིན་ཤོཊ་རྒྱབ་ནས་སྐུ་བཏང་འདི་བའི་རལ་བཏང་འདི། སྐུ་ངོའི་སྒོ་ཆེན་འབྱོར་རེད། རྡ་རམ་ས་ལ་འདི་གོ་རེད། ཨེ་ཕུ་བོལ་དེ་འདྲ་ལབ་ཀྱི་འདུག་ཟེར་ལ་དེ་མ། Fucking asshole. སྙིང་རྗེ། ངའི་པཱ་ལགས་ད་ལྟ་བས་ལག་པ་བོར་དར་ཚིག་རྒྱག་གོ་རེད་ཡ། ད་རུང་ཨོ་ཕིས་ལ་ཡར་སྐུ་ངོ་དོན་གཅོད་ཀྱི་དགྲར་འགྲོ་ཤེས་ནས་ཡོད་རང་ཚོ་ཕ་ལ་སློབ་སྦྱོང་ཨ་ན་འུར་ཏེ་བརྗོད་མ་རེད་ད། སའིན་རྒྱབ་ལེགས་རོ། སའིན་ག་འདྲ་རྒྱག་ལ་ད། ཛི་རོ་ལན་གཅིག་བྲིས་ར། ཛི་རོ་གསུམ་བྲིས། ཛི་རོ་གསུམ། ཛི་རོ་གསུམ་བྲིས་རེད། 111ལ་གསུམ་བྲིས། འདིར་ངའི་པཱ་ལགས་ཀྱི་སའིན་ཡོད། ལག་པ་དར་སི་རྒྱག་ཆེ། ཛི་རོ་གསུམ་བྲིས་ཨ་ཅེ་ར། 111ལ་གསུམ་བྲིས་ཨ་ཅེ། འདིར་ངའི་པཱ་ལགས་སིག་ནེ་ཅར། ད་རུང་ལག་སྙིང་རྗེ་ལག་འགྲོ་བ་ཆེ་རྩེ་རྒྱག་ར་ད་ཤི་མ་ཤི་ལག་ར་ལ་ཡ་ཡོད་པོར་ལག་ར་ལ་ས་ཐོང་ལོ་ལི་ར་ཡ་ཡོད་འབྱོར། སློབ་སྦྱོང་ཨ་ན་འུར་ཏེ་བརྗོད་མ་རེད་ད་ནི་འདི་མང་ཡ་ཡོད། Sorry guys, I have like 35 seconds remaining now. ད་ང་ར་ལའིབ་ཨེན་ཕྱིན་ཐུབ་པ་ཞིག་ང་ར། I'm just gonna take a pee. Sign binary code ལ་སྐྱེ་ལ། A hero, a dad, a first hero and loveless. Thank you.